question is, when the conflicting emotions arise, and you recognize at that moment you started getting angry, then Khenpo said there is a second approach that you don't need to analyze where this affliction come from or where it goes. You can just directly gaze into the mind space. My question is, what exactly you are gazing at? ད་ཅི་རེད་ཟེར་ན། དེ་གི་སེམས་ཀྱིས་སེམས་ལ་ལྟ་བ་དེ་གཙོ་བོ་སེམས་ཀྱིས་སེམས་ལ་ལྟ་དགོས་རེད། ངོ་མ་ཡིན་དགོས་ན་གང་ཟག་གཅིག་ག་ད་རེད་ཤེས་པ་གཉིས་ཡོད་མ་རེད། ད་ཡིན་ན་ཡང་བརྟག་དཔྱད་ཀྱི་དབང་དུ་བྱས་ན་ད་རེད་ངའི་སེམས་ལ་རྟོག་པ་འདོད་ཆགས་ཞེ་སྡང་ག་འདྲ་འཆར་ག་གི་བསམ་མེད་རང་གི་སེམས་ཀྱིས་སེམས་ལ་ཁ་ནང་ང་ཕྱོགས་པའི་སྐོར་འཇོག་རྒྱུ་ཡིན་ན་དེ་གནས་སྐབས་ན་རྟོག་པ་དབྱིངས་སུ་ཞིར་འགྱུར་བ་ཟེར། ད་ལྟ་རང་བཞིན་ངོས་ཟིན་ནི་གང་ཟག་ཟིག་དེ་ལྟ་བུ་ཡོད་རེད།